ད་སེམས་པ་བཟང་པོ་ཅིག་གིས། སྤྱིར་བཏང་ནས་བྱམས་པ་ཟེར་དེ། སེམས་པ་བཟང་པོ་བྱས་ན། བསམ་པ་བཟང་པོ་ཟེར་ན་རོ། Me, kindness is something. Kindness is. འོ་དེ་སེམས་པ་བཟང་པོ་རེད། Now, what does kindness mean to you? ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི། བདེ་སྡུག་ཟེར་དེ་ཕྱི་ལོགས་འདྲ་ཞིག་ནས་ཡོང་གི་ཡོད་བཟོ་ཞིག་མ་གཏོགས། ཅིག་སོ་སོ་སེམས་དུལ་མ་དུལ་གྱི་ཐོག་ནས་དོ་སྣང་དམིགས་བསལ་ཅིག་ད་མ་འདང་བྱས་བྱས། ད་དེར་སྐྱེས་ས་བས་ད་ཤེས་ཡོན་དངོས་པོ་ཡར་རྒྱས་ལ་བརྟེན་བསྡད་པའི་ཤེས་ཡོན་ཡར་རྒྱས་ཕྱིན་བསྡད་པ་འདི་ཡིས་འདི་ད་ག་ད་དངོས་པོ་རྐྱང་རྐྱང་མ་གཏོགས་ནང་གི་སེམས་ཀྱི་བདེ་སྡུག་གི་གཙོ་བོ་ག་ད་རྩ་བ་རུ་སེམས་དུལ་མ་དུལ་ལ་ཡོང་གི་ཡོད་པ་འདི་དོ་སྣང་ཁོ་རང་ཡོད་མ་རེད་པ་ད། བྱས་ཙང་ང་རང་ཚོས་དེ་རིང་ཁ་སང་དུས་ཚོད་དེ་བྱམས་བརྩེ་སྤེལ་དགོས་ཀྱི་འདུག་ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་སྐད་ཆ་གཅིག་པོ་མ་ཡིན་པ། གང་ལྟར་ཡིན་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཟེར་བ་རེད་པས། ད་གང་ལྟར་མིའི་ཅིག་བློ་གྲོས་བོད་ཀྱི་ད་སྐྲ་བོ་ཟེར་བ་རེད་པས། ད་གང་ལྟར་བའི་ཤེས་རབ་རྐྱང་རྐྱང་ལ་བསམ་བློ་མ་བཏང་བྱས་བྱས། ཁོའི་དོ་ཡ་རུ་འདི་སེམས་པ་བཟང་པོ་དགོས་ཡ་དེ། ཨ་ནི། ངས་འདི་ཡང་ད་འབད་རྩོལ་གཙོ་བོ་བྱས་བསྡད་ཀྱི་ཡོད་རེད། ང་ཚོ་མི་ཚང་མ་ལ་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་སེམས་པ་བཟང་པོ་ཞིག་བྱེད་དགོས་ཀྱི་འདུག་འདི་སོ་སོ་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། འཛམ་བུ་གླིང་སྤྱི་ལ་ཕན་གྱི་རེད། ཨ་ནི་དངོས་ཡོད་གནས་ཚུལ་འཛམ་བུ་གླིང་འདི་སྒང་ལ་ཡ། ད་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་མིས་བཟོས་པའི་སྡུག་བསྔལ་ག་ཚོད་འདུག་ག་ད། ཟེར་ད་དེ་སེམས་པ་བཟང་པོ་མེད་པ་བྱས་བྱས། ང་རྒྱལ་དང་ཕྲག་དོག་ཆགས་སྡང་དེའི་དབང་གིས་ཁོ་ཡོང་བསྡད་ཀྱི་ཡོད་པ་གསལ་པོ་རེད་པ་ད། དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ག་ད་སེམས་ཞི་ཞི་དུལ་བ་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཁོ་ཅིག་བྱམས་སྙིང་རྗེའི་ལྷ་དེ་འདྲ་ཡིན་དུས། ང་རང་ཚོ་ཆོས་ཁས་ལེན་མཁན་ཅིག་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ལ་སྨོན་ལམ་བརྒྱབ་ནས། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་བགྲང་ཡག་རུ་བྱུང་བ་ཡིན་ན། ཨ་ནི་ཅིག་གི་སྙིང་རྗེའི་བློ་གོང་ནས་གོང་དུ་འཕེལ་ཡག་བྱས་ནས་ཁོ་ཕན་ཐོགས་ཡོད་རེད། བྱས་ཙང་ཀ་ཨ་ནི་དེར་དེ་ད་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་ད་འདི་རེད། རེད་དང་ཡིན་གཅིག་མིན་གཅིག་ཆོས་ནང་པའི་ཆོས་བྱེད་དགོས་ཡག་གི་མ་རེད། ད་གང་ལྟར་སེམས་པ་བཟང་པོ་ཅིག་གིས་མི་ཡ་རབས་ཅིག་དང་སེམས་པ་བཟང་པོ་ཅིག་གིས་ད་ཡོང་ཡག་ཅིག་འདི་ང་ཚོ་ཚང་མ་ལ་ད་ལས་འགན་རེད། སྤྱིར་བཏང་ནས་བྱམས་པ་ཟེར་དེ། གཞན་ཕ་རོལ་པོ་དེ་བདེ་བ་དང་བདེ་བློ་བྱེད་ན་སྙམ་པའི་བློ། གཞན་ཕ་རོལ་པོ་དེ་སྐྱིད་པོ་ཅིག་བྱུང་ན་སྙམ་པའི་བློ་ཅིག་ལ་བྱམས་པ་ཟེར་གྱི་ཡོད་རེད། དེ་འདྲའི་གི་བློ་དེ་ང་རང་ཚོ་ཚང་མས་ཀྱི་ངེས་པར་དུ་སེམས་ཐོག་ལ་སྐྱེས་པ་ལ་ཡ། འབད་བརྩོན་ཆེན་པོ་གནང་དགོས་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན་ང་རང་ཚོ་ཆོས་པ་ཡིན་པ་ཡིན་ནའི་རེད། མིན་པ་ཡིན་ནའི་རེད། མི་ཚེ་སྐྱིད་པོ་ཅིག་དགོས་ཀྱི་ཡོད་ན་ངེས་པར་དུ་བྱམས་པའི་སེམས་དེ་ད་ཅིག་མེད་ཐབས་མེད་པ་འདྲ་བོ་ཅིག་ཆགས་དགོས་རེད། གང་རེད་ཞུས་པ་ཡིན་ན་ད་ལྟ་བར་དུ་ལ་ཡང་ང་རང་ཚོ་མི་ཚེ་སྐྱིད་པོ་མ་ཡོང་བའི་རྒྱུ་རྐྱེན་གཙོ་བོ་དེ་རང་གཅེས་འཛིན་གྱི་བསམ་བློ་དེའི་རྐྱེན་བྱས་པ་རེད། རང་ཉིད་གཅིག་པུ་བདེ་བ་དོན་དུ་གཉེར་བའི་བློ་དེའི་རྐྱེན་བྱས་པ་རེད། དེ་འདྲ་སོང་ཙང་ད་བྱམས་པའི་སེམས་དེ་ད་རང་གཅེས་འཛིན་གྱི་ཚབ་དེ་ལ་ཡང་བྱམས་པའི་སེམས་དེ་སྒོམ་ཐུབ་པ་ཡིན་ན། རང་ཉིད་སྐྱིད་པོ་ཡོང་བ་མ་ཟད་གཞན་དག་ཀྱང་སྐྱིད་པོ། རང་གཞན་གཉིས་ཀ་ཕྱོགས་ཐམས་ཅད་ནས་ཀྱང་ཨ་ནི་སྐྱིད་པོ་ཡོང་བ་དེ་ལ་ཡང་ཨ་ནི་ཐེ་ཚོམ་མེད་པ་རེད། དེ་འདྲ་སོང་ཙང་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་སེམས་ཐོག་ལ་ཡོད་པའི་ཨ་ནི་ཁོང་ཁྲོ་སྐྱོན་དེ་གི་གཉེན་པོ་ཟེར་ན་རེད། དེ་ཁ་གཏད་བཅག་མཁན་གྱི་སྨན་དང་འདྲ་བ་དེ་ཨ་ནི་བྱམས་པའི་སེམས་དེ་ཆགས་དགོས་པ་རེད། དེ་འདྲ་སོང་ཙང་ངེས་པར་དུ་བརྩོན་དགོས་ཀྱི་ཡོད་རེད། སྒོམ་པ་ལ་ཡང་བརྩོན་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཐམས་ཅད་ཀྱི་ནང་ནས་གཙོ་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བའི་རྒྱུ་ཡོད་ན་མེད་ན་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་སྐྱེ་བའི་རྒྱུ་ཡོད་ན་མེད་ན་དེ་བྱམས་པའི་སེམས་དེ་རེད། སྙིང་རྗེ་ཆུ་བོ་བྱམས་པ་སྟེ་ཞེས་གསུངས་པ་ནང་བཞིན། དེ་འདྲ་སོང་ཙང་བྱམས་པའི་སེམས་དེ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་གི་བྱམས་པའི་སེམས་དེ། ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་པའི་འགྲེལ་བཤད་དེ་ག་འདྲ་རྒྱག་དགོས་རེད་ཞུས་པ་ཡིན་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་རོགས་བྱས་ན་སྙམ་པའི་བློ་དེ་ལ་ཨ་ནི་བྱམས་པའི་སེམས་ཞེས་ཞུ་དགོས་རེད། དེ་འདྲའི་གི་བྱམས་པའི་སེམས་དེ་དང་པོ་ཉིད་ནས་ང་རང་ཚོ་ཅིག་སྒོམ་ཡོང་དུས་སྐབས་ལ། མ་གྱུར་དམིགས་ཡུལ་སྒོམ་ས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་སྒོམ་ཁག་པོ་རེད་དེ། ང་རང་ཚོ་རིམ་པས་རིམ་པས་ཅིག་བསླབ་དགོས་ཀྱི་ཡོད་རེད། ད་ དེ་འདྲའི་བསླབ་པ་བྱ་བ་ལ་ཡང་ག་འདྲའི་བྱས་ནས་བསླབ་དགོས་ཀྱི་རེད་ཞུས་ན། དང་པོ་ནི་སྒོམ་པའི་ཡུལ་ལས་སླ་ས་ནི་རང་གི་ཕ་མ་གཉིས་ལ་དམིགས་པའི་བྱམས་པའི་སེམས་ཅིག་སྒོམ་དགོས་ཀྱི་ཡོད་རེད། དེ་ཡག་པོ་གོམས་སོང་ན་དེ་ནས་ཏོག་ཙམ་ཅིག་སྒོམ་ས་དམིགས་ཡུལ་དེ་རྒྱ་ཆེ་རུ་བཏང་ནས་ཨ་ནི་རང་གི་སྤུན་ཀྱག་ལ་དམིགས་པའི་བྱམས་པའི་སེམས་སྒོམ་དགོས་ཡོད། དེ་ཡག་པོ་གོམས་སོང་ན་དེ་ནི་རང་གི་གྲོགས་པོ་དེ་ཚོ་ལ་ཡང་དམིགས་པའི་བྱམས་པའི་སེམས། དེ་ཡག་པོ་གོམས་སོང་ན་དེ་ནི་རང་གི་དགྲ་ལ་དམིགས་པའི་བྱམས་པའི་སེམས་སྒོམ། དེ་ཡག་པོ་གོམས་སོང་ན་རིམ་པས་རིམ་པས་བྱས་ནས་ནི་རང་གི་ཡུལ་མི་ཐམས་ཅད་ལ་དམིགས་པའི་བྱམས་པའི་སེམས་སྒོམ། དེ་ནས་དེ་ག་ནང་བཞིན་འཛམ་བུ་གླིང་ད་ནང་ལོགས་ལ་ཡ་གནས་པའི་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པའི་སེམས་སྒོམ། དེ་ནས་རིམ་པས་རིམ་པས་བྱས་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པའི་སེམས་བཅོས་མ་མ་ཡིན་པ་ཅིག་ཏན་ཏན་སྐྱེ་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ངེས་པར་དུ་དེ་འདྲའི་ཅིག་དེ་ལྟར་དུ་ད་ཅིག་ཉམས་ལེན་གནང་བ་ལ་ཡ་བརྩོན་རྒྱུ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སེམས་པ་བཟང་པོ་ནི་དམ་པའི་ཆོས་ཀྱི་སྙིང་པོ་ཡིན། སེམས་པ་བཟང་པོ་ནི་འཇིག་རྟེན་གྱི་གཞི་རྩ་ཡིན། སེམས་པ་བཟང་པོ་ནི་དགོས་འདོད་ཀུན་འབྱུང་གི་ནོར་བུ་ཡིན། ཕན་སེམས་དང་དྲང་པོ་དྲང་བཞག་ནི་སེམས་པ་བཟང་པོའི་གོམ་པ་དང་པོ་རེད། ང་ཚོའི་བོད་པའི་གཏམ་དཔེའི་ནང་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བདག་ལ་རག་ལས་པས། རྟག་པར་སེམས་པ་བཟང་ལ་འབད་པར་བྱ། ཞེས་གསུངས་ཡོད། དེ་འདྲ་སོང་ཙང་སེམས་པ་བཟང་པོ་དེ་ང་རང་ཚོ་ཚང་མས་ཀྱིས་བྱེད་ཐུབ་ཀྱི་རེད། ཐུགས་རྗེ་གནང་། སེམས་ཅན་ཀུན་ལ་སྙིང་རྗེ་བྱེད་ཡ། བྱམས་སྐྱོང་བྱེད་ཡ། མི་ལ་སེམས་བཟང་པོ་བྱེད་ཡ་ཟེར་མཁན་དེ་སེམས་ཅན་ལ་སྙིང་རྗེ་བྱེད། ཁ་ལག་སྟེར། སྲོག་ཆགས་དེ་ཚོ་སེམས་ཅན་སྲོག་ཆགས་ཚེ་ཐར་བཏང་ཡ། སེམས་ཅན་ལྟོགས་རི་ལ་སླེབས་པར་ལྟོ་སྟེར་ཡ། མི་ཉམ་ཆུང་ལ་སྦྱིན་པ་བཏང་ཡ། འོ་དེ་སེམས་པ་བཟང་པོ་རེད། ཨོ་བཀྲ་ཤིས་བདེ་ལེགས། བསམ་པ་བཟང་པོ་ཟེར་ན་རོ། མི་ལ་ཡག་པོ་བྱེད། མི་ལ་ཡག་པོ་ཕན་ཐོགས། གང་ག་རེ་ཡིན་ན་ཕན་ཐོགས་ཡ་ཟེར་ལས་ཀ་རེད། སུ་ལ་ཡང་ན། ཕྲུ་གུ་ཆུང་ཆུང་ཡིན་ན་ཆེན་པོ་ཡིན་ན་གང་ག་ལ་འདྲ་པོ་འདྲ་པོ་བྱེད་ཡ། ཨོ་འདི་ཁ་ཁ་རེད། འདི་གཅིག་གཅིག་པ་རེད། འདི་ཆུང་ཆུང་རེད་ཆེན་པོ་རེད་ལབ་ཡ་མེད། འདི་ཡག་པོ་ཡོད་རེད། གང་ག་ལ་ཡག་པོ་བྱེད་དགོས་རེད། མི་ལ་ཡག་པོ་བྱེད་དགོས་རེད་ཟེར། བསམ་པ་བཟང་པོ་ཟེར་ན། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རྨོ་མོ་ལགས། ཨོ་བཀྲ་ཤིས་བདེ་ལེགས། རྨོ་མོ་བསམ་པ་ལགས། ད་ང་ཚོ་སེམས་པ་བཟང་པོ་བྱས་སོ། རེད་རེད། འདི་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ལགས། སེམས་པ་བཟང་པོ་བྱས་ན་ད་མི་ལ་གནོད་མ་སྐྱེལ། མི་ལ་ཕན་ཐོགས་ཡ། སྙིང་རྗེ་བསམ་ཡ། ཨ་ནི་ག་རེ་ཡིན་ན་ཅི་ཡོད་ར། སྙིང་རྗེ་བསམ་ཡ། རྒན་གོག་རྒྱུག་པ་གཏོང་མཁན། ཨ་ནི་ན་ཚ་ན་མཁན་དེ་འདྲ་ལ་སྙིང་རྗེ་བསམ་ན་དེ་ནི་སེམས་པ་བཟང་པོ་རེད་བ། ལགས་རེད། ཨ་ནི་བུ་མོ་སེམས་པ་བཟང་པོ་རེད་ཤག་ལགས་སོ་རྨོ་མོ། ཨུ་ཐུག་ཨ་ནི་ཨུ་ཐུག་ཨ། ལགས་སོ་ལགས་སོ། ཨོ་ལགས་སོ། ཨ་ནི་རྨོ་མོ་ཚེ་རིང་ལགས། ལོ་ག་ཚོད་རེད་རྨོ་མོ། ང་ལོ་81་རེད། 81། ཨ་མ་དཔེ་ཡག་པོ་འདུག་ཡ་ཡ། ཨོ་ལགས་སོ། ལགས་སོ། བུ་མོ་ཚེ་རིང་བའི་བླ་མ་སྐྱབས། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ། Hello, བཀྲ་ཤིས་བདེ་ལེགས། Namaste. So, what is your name? My name is Dhanush. Okay. Would like to ask you that, what does kindness mean to you? According to me, kindness is something that you feel good by doing it by on yourself, like something that you feel good by heart. That's why you get called a kind-hearted person. So, based on what I think, and you have to walk away from a day, is focus on yourself, be happy, and try to help others in need, and that will give you more happiness because you only live once. Right now, in this kind of ruthless world, in order to survive, I don't think so. You can't use the kindness in order to face the world out there. Thank you so much. ཚང་མ་ལ་བཀྲ་ཤིས་བདེ་ལེགས། First of all, I would like to thank Jamdrol Tibet for giving opportunity to tell something about kindness. Thank you. Hello everyone. My name is Dorji Thai and I'm from Bhutan and I'm 18 years old. So today I'm going to talk something about kindness. Yeah, kindness begins with understanding that we all struggle, you know, and something like kindness is the most important tool to be spread love, something about among humanity. So, yeah, kindness is the opportunity that we all have every day to change the world. So, yeah, be good to others, be kind. So, example, your kind word can change someone's entire day, something like that, you know. So, stay humble, you know. Always be kind to, I mean, everyone, and you won't be, I mean, you won't, I mean, be regret for being a kind person. And yeah, always be kind. Then stay humble, work hard. So it will become in unexpected way to you. So you just be good to everyone. So lastly, I would like to tell, yeah, be good to everyone. Thank you. Namaste to everyone. Namaste. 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 What's your name? Reshma. Supriya. Madhuri. Okay, today I would like to ask you about, you know, what does kindness mean to you? Being compassionate to us and also to the people around us. Helping people when they are in need without expecting anything in return. That's very nice. Being polite and respectful to others. Okay. So my next question is how you guys practice kindness in your daily life? Like respecting elders and helping elders. Like that. Okay. Helping friends and all elders. Yeah, same. In assignments or something. In any way I can do. Okay. Thank you so much for coming in my channel. Thank you. དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཁྱེད་རྣམ་པ་ཡང་འདུག་ཅིག་ད་སེམས་པ་བཟང་པོ་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་འདུག་ཅིག་མཆན་ལ་བྲིས་རོགས་གནང་། ཐུགས་རྗེ་གནང་།